སའིན་བརྒྱབ་ནས་འཁྱེར་ཡོད་འདུག་ཚང་མ་དྲན་གསོ་ཞིག་དང་མེ་མོ་རི། Come on, say it. Yeah, come on, say it. Come on, say it. ཚང་མ་ལོ་ཨ་ནི་ལོ་100་ཚེ་རིང་། ལོ་100་ཡོང་། ཡ་འགྲོ་ཡ། ཡ་ཡ་སྦྱིན་བདག་རང་ཚོ་འདི་དོ་ག་རེ་འགྲོ་མེད་རེད་ལ་ཟེར། ཡ་འགྲོ་ཡ་འགྲོ། དཔེ་དེ་དཔེ་དེ་དཔེ་དེ་ཡ། ཡ་ད་དེ་རིང་ལཱ་སི་ཊི་ཌི་ནར་རེད་ཤག་ང་རང་ཚོ་རོགས་པ་ཚོ་ན་སེང་ཡིན་འགྲོ་ཡ་རེད། དེ་ལས་སི་ཊེ་ཅུ་གཅིག་བསྡད་དོ་ཡོད་དེ། དཀོན་མཆོག་ཡ་དེ་ཚང་མ་ད་སྐྱིད་པོ་ཞིག་མཉམ་ཞིག་བསྡད་ཤག་དེ་ཕྱི་མའི་ཚ་སོགས་དེ་དེ་རེད། ཡ་ཡ། ད་དེ་རིང་དེ་ང་རང་ཚོ་ཀོ་རེན། ཀིམ་ཅི་ཀོ་རེན་ལ་སླེབས་དེ་ང་རང་ཚོ་ཀོ་ལི་གལ་ཊིམ། ཨ་ནི་ཌི་ནར་ལཱ་སི་ཊི་ཌི་ནར་ང་རང་ཚོ་སྤུ་གུ་གསུམ་ས་ཡིན་འགྲོ་གི་ཡོད་རེད། འདི་ལཱ་སི་ཊི་ཌི་ནར་མེཆ་དཔེ་ཡག་པོ་རྩེས་སོང་། ཨ་དེ་རིང་གི་ཞལ་ལག་གི་སྦྱིན་བདག་དེ། ཨ་རྒན་ནོར་ལགས་ཀྱི་གྲོགས་པོ་རོ། རྒན་ནོར། རྒན་ལགས་སྦྱིན་བདག་ཡིན་མཚན་ཞིག་ལ་ད་དེ་རིང་། ད་ལྟ་འདི་རོ། ད་ལྟ་འདི་ཞལ་ལག་གི་སྦྱིན་བདག་བྱེད་རོ། སྤྱིར་བཏང་ནས་འདི་ང་ཚོ་ཀོ་ལི་གལ་གྱི་འདི་མ་རེད་རོ། ཀོ་ལི་གལ་གྱི་མི་མང་འདི་ག་མ་རེད། འདི་ངེད་ཀྱི་གྲོགས་པོ་གྲོགས་མོ་བྱས་ད་ལྟ་ཁོང་ཚོ་གི་ཚོགས་པ་བྱེད་རོ། འདི་མིང་ལ་མཛའ་གྲོགས་གླིང་ལབ་རེད། སྙིང་ཉེ་བོ་རོ། ཐག་ཉེ་བོ་ཟེར་བྱས་མཛའ་གྲོགས་གླིང་ལབ་རེད། ཨ་ནི་ཁོ་ཚོས་ཀྱི་ག་ལ་ལབ་ན་ཀོ་ལི་གལ་གྱི་རུ་ཁག་འདི་ཨ་ནི་རྩེད་མོ་ཧང་སང་ཡག་པོ་རྩེ་གི་འདུག་ཟེར་རོ། ཨ་ནི་ཁོ་ཚོ་རྦད་ཁོ་རང་སེམས་ལ་དགའ་བོ་ཞིག་བྱུང་སོང་། ཨ་ནི་ད་རིང་ང་ཚོ་སེ་མི་ཕའི་ནལ་ཤོར་རོ། ཡིན་ནའི་སེ་མི་ཕའི་ནལ་ཤོར་ན་གི་ཁོ་ཚོས་ག་ལ་ལབ་ན་ཀོ་ཊར་ཕའི་ནལ་སླེབས་པ་ཁོ་རང་གི་ཧང་སང་གི་ཨ་ནི་དགའ་བོ་བྱུང་སོང་། དེ་འདྲས་མ་སོང་ཙང་ཨ་ནི་ཁོ་རང་ཚོ་གི་དགའ་བོའི་ངང་ནས་ཨ་ཚང་མ་ལ་ཞལ་ལག་མཉེས་པོ་ཅིག་ད་རྒྱས་པོ་བྱེད་རོགས་བྱེད་ཟེར་ལབ་བྱས་ཨ་ནི་ཁོ་ཚོས་ཀྱི་དངུལ་སྒོར་རོ་20000་ཞིག་འདུག་ཟེར་ནས་བསྐུར་གནང་སོང་། ཨ་ནི་ཚང་མ་ད་ལྟ་བསྡད་འདུག་ཟེར་བྱས་ཨ་ནི་ཞལ་ལག་མངགས་དང་མངགས་བཞིན་པ་རེད་ཟེར་ཨ་ནི་ཟེར་ཡིན། ཐུགས་རྗེ་གནང་། ཚང་མ་མཛའ་གྲོགས་གླིང་། ཐུགས་རྗེ་གནང་། མཛའ་གྲོགས་གླིང་ལ་ཚང་མ་ཐུགས་རྗེ་གནང་། འདི། རེད་ལེ་ད་མཉམ་པར་དེ་དེ་ཁོང་ཚོ། ད་དེ་ཚང་མ་འཁྲབ་བསྡད་ཤག་ཚང་མ་འཁྲབ་བསྡད་ཤག་ཡ་ཨོ་ལ་འཁྲབ་བསྡད་ཤག་ཡིན་ད་ཨོ་ལ། འདི་འདི་ཁོ་ཚོ། བྱམས་པ་ཆེ་ས་ལ། ཡོད་འགྲོ་ཟེར། དེ་ཀ་མ་ཟེར་ཡོད་པ། ཀ་མ་ཟེར་ཡོད་འགྲོ་ཟེར་ད་ཟེར། ཡོད་པ་ལེ། འགྲོ་འགྲོ། འགྲོ་འགྲོ། अभी चलते हैं भाई। ཡ་ཡ་ཀྱོ་ཆུ་དེ་ཁ་ལག་ཤ་དེ་སུ་རེད། དེ་ཁ་ལག་ཤ་ཤ། चलो। चलो। རེད་རེད་ད། ཀོ་ལེ་གལ། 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 རེད་ལེ་ད་ང་ཚོ་དེ་འདྲ་སང་རྒྱལ་ནས་ཁྱེར་ཡོད་འདུག་ཚང་མ་དྲན་གསོ་ཞིག་དང་མེ་མོ་རི། ང་རང་ཚོ་ཊིམ་པི་ལེ་ཡར་11་ཚང་མ་སང་རྒྱལ། འདི་ཁོ་རང་འགན་འཛིན། ཡ་ཡ། Thank you. ཡ་ད་ད་ལྟ་ཁོ་རང་འགྲོ་གི་རེད་དེ། ཤི་ལོང་བུ་གསུམ། བསྟན་འཛིན། ད་དྲན་རྟེན་ཆེད་དུ་ཨ་པ་ཀབ། ཕརསྟ་ཨ་པ་ཀབ་ཀྱི་ང་རང་ཚོ་ཕརསྟ་ལེ་ཝན་གྱི་ཊིམ་གྱི་མིང་དེ་དྲན་རྟེན་ཆེད་རྒྱག་དགོས་རེད། Thank you. ཡ་ད་ང་རང་ཚོ་ཕྲུ་གུ་གསུམ་ཤི་ལོང་ཕྲུ་གུ་ལོག་འགྲོ་ཡ་རེད། ཡ་རྒན་ལགས། ཡ། ཡ་འོ་ལ། ཡ་ཨོ་ཁེ་ནི། ཡ་ཅག་པོ་བྱས་ནི། ཡ་ཨོ་ཁེ་ནི། དཔེ་དགའ་བོ་བྱུང་སོང་། དཔེ་དགའ་བོ་བྱུང་འོ་ན། དཔེ་སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། སྐྱིད་པོ་བྱུང་སོང་། ཡ་ཡ་འོ་ལ། ཡ་ཨ་ནི་ལོ་ཚང་མ། ཡ་ཅག་པོ་བྱས་བའི། དེ་ལྟར་བྱས་ན་སི་པོར་ཊི་ཀ་ལབ་ཡག་པོ་བྱུང་། དཀའ་ལས་ཡག་པོ་བརྒྱབ། ཁོ་ཇ་མ། ལོ་བུ་མོ་ཡོད་རེད། བོད་བུ་མོ་དགོས་ལ། ཨ་ཡོ། ཡ་ཡ། सेम है ना, नहीं है, थोड़ा बेटे का है। सेम वॉशिंग से मारता जिंदा। ཡ་ཡ། དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། ཨ་ནི། རེད། ཡ་ཡ། ཨོ་ལ་བའི། ཡ་ཡག་པོ་ཡིན། བའི། སེམས་ཡག་པོ་དང་པོ་རྒྱབ་མ་ཤེས་པས་ཁོ་གོ་ད་རོང་ཊརན་རོང་ཊརན་ལ་རུར་ད། བའི། དེ་ལྡེ་ར་ལྡུན་བོད་པ་ཁྲོམ་ས་སླེབས་ཡོད། བོད་པ་ཁྲོམ་ས་དེ་བོད་པ་ཟ་ཁང་དང་། འདི་མ་ཕུཊ་བོལ་ཇར་སི་ཞིག་ཉོས། འདི་བོད་པ་ཟ་ཁང་ཞིག་ཁ་ལག་ཁ་ལག་ང་རང་ཚོ་མོག་མོག་ཟ་གི་རེད། ང་ཟ་ཟེར་མོག་མོག། མོག་མོག་ག་རེ་ཟ་ཁང་མིང་ག་རེ། བསོད་ནམས། ཨོ། བསོད་ནམས་ཟ་ཁང་། བསོད་ནམས། བསོད་ནམས་ཟ་ཁང་། བསོད་ནམས་ཁོ་རང་རེད་ད། བུ་བསོད་ནམས་ཀྱི། ཁ་ལག་ཡག་པོ་འདུག་ད་འདི་བོད་པ་ཁྲོམ་ས་སྐོར་སྐྱོད་དེ། ཨ་མ། ཕོན་ནམ་བར་དགོས། ཨ་ལེ། ཨ་མ་ཕོན་ནམ་བར་མེད་པར། དེ་བཏང་བ་ཏོས་ཀོ། ལྡེ་ར་ལྡུན་བོད་པ་ཁྲོམ་ས། དེ་ཤ། ཁྲོམ་ས་ཁྱིམ་ཐོག་དེ་དང་ཆར་པ་བརྒྱབ་ན་ཡང་ཉག་སེ་མི་འདུག་ ད་བཟང་སྟེ། བུ། ཨ་མ་གཞིས་ཆགས་ལ་ཡོད་རེད། བུ་བེ་ལེ་ཀུ་པེ་ཨེ་སོས་ལ་ཡོད་རེད། བུ་མོ་མོན་གྷོ་ལ་ཡོད་རེད། པཱ་ལགས་ལྡེ་ར་ལྡུན་ལ་ཡོད་རེད་ལེ་ད། ད་དེ་གཞིས་ཆགས་ཚང་མ་འཛོམས། པུ་ར་བི་ཌིའོ་ཀོལ་བྱེད། པེག་ཅར་དེ། སུ་ར་བས་པེག་ཅར། དེ་འདའ་པཱ་ལགས། ཡ། ཡ། པཱ་ལགས་ལྡེ་ར་ལྡུན་ལ་འཁྱམས་བསྡད་རེད། ད་དེ་མ་ཅིག་འཁྱམ་ག་འགྲོ་ཡོད་མ་ཧོ། ཨ་རེ་འཁྱམ་ས་ཅིག་ཡོད་ལ་སོ་དེ་འགྲོ་ས་ཡིན། པཱ་ལགས་ང་ཚོ་ས་ཡིན་དགོང་དག་གནམ་གྲུ་རེད། ས་ཡིན་དགོང་དག་ནང་སླེབས་འགྲོ་རེད། དེ་ནས་གོ་འགྲོ་རེད་ལན་གཅིག་ལན་པ་འཁྱམ་ས་མིང་ག་རེ། འཁྱམ་ས་མིང་། རོ་པར་ཀེབ། རོ་པར་ཀེབ་རེད། གུ་ཅུ་པ་ནི། ཨ་ལེ་གུ་ཅུ་པ་ནི་ནི་ལ་སོ་དེ་འགྲོ་ཡིན། གནས་ས་ཡིན་ང་ཚོ། ལམ་ཁ་འཇམ་ཞུ་དང་དེར་ས་ཉི་མར་དོ། ཨ་ནི་དེ། ཅ་པིལ། ཅ་པིལ་ས་མར་ད་དེ་ཅ་པིལ་གཡས་རེད་ཤག་ད་ལྟ་ར་བི་ཀེབ་ལས་དེ་ད་ལྟ་དེ་བྲག་ཕུག་ནང་ལ་ཆུ་ཡོད་ལོས་ད། འདི་ནས་གོམ་པ་རྒྱན་འགྲོ་རེད་ལ་དུས་ད་རྒྱན་འགྲོ་མེད་ས། ཨ་ནི་དུས་ད་རྒྱན་ད་ལོས་མ་ཆགས་ཡོད་རོ། དེ་བཞིན་ཅ་པིལ་གཡས་ས་རེད་རེད་ཤག་སྒོར་མོ་གཅིག་རེད། ཅ་པིལ་གཡས་ལ་ཧ་ཅང་སྒོར་མོ་གཅིག་རེད། སྒོར་མོ་གཅིག་ཅ་པིལ་གཡས་ལ། ཅ་པིལ་ལོང་ཤུ་རེད་རེད་མོ། ཚང་མ་ཅ་པིལ་གཡས་ཡོད། ཅ་པིལ་འགྲོ་ཡ། ཆུ་འཛུལ་དུ་དེ་རུ། चलो चलो भाई भाई दे दो बात ग्रीन कलर दे दे ग्रीन दो दे। ཁོང་ཚོ་ཤེས་ཨ་འདི་ནས་རོ་རི་ཀེབ་དེ་ཡང་འགྲོ་ཡིན། འཛུལ་བའི་མང་ལ་བྲག་ཕུག་ནང་ལ། ཨ་མ་ཆུ་གྲང་བ་ལ། ཆུ་གྲང་མོ། བྲག་ཕུག་འདི་ལོ་རྒྱུས་རུ་ད་འདིར། སྔོན་མ། རྒྱ་གར་གྱི་དབྱིན་ཇི་སྐབས་སུ་ད་རྒྱ་གར་དབྱིན་ཇི་མངའ་འོག་ལ་ཡོད་དུས། རྒྱ་གར་གྱི་བྲག་ཕུག་དེ་ཚོ་དབྱིན་ཇི་ཚོ་བཅོམ། བྲག་ཕུག་དེ་ན་ཡིབ་འདི་སྐོར་ལོས་དང་། བྲག་ཕུག་ཡེ་ཤན་ཚོ་ཞིག་དེ་ཏི་པུ་ལུ། ཆེན་པོ་འདུག་ད། क्या हुआ? आजा ना, आजा यार, आजा। हाँ, जल्दी आ ना। ལོ། རྙིང་པ་ཞུ། ད་མཉམ་པ་མཉམ་པ་རེད་ལོ། འོ་དུང་དང་། ཨ་པེན་དང་ཕོ་ཏོ་ལེན་པ་ཆ་སེ་ཆི་ཅིང་མོ་སོ། པུས་མོ་དང་ཡོད་ན་ས་པུས་མོ་དང་མི་འདུག་ཨ་ཁོ་སྐེད་པ་དང་ལས་ཆུ་བོ། དེ་སོང་མོ་ལེན་པ་ཆ་སེ་གི། ཆུ་ཆེན་དུ་ཡོད་ཟེར་རེད། ཆུ་ཆེན་དུ་ཡང་པུས་མོ་དང་ཡོད་ན་ཟུང་གི། ཆུ་པུས་མོ་དང་བ་ གང་ནས་སོང་། नहीं, साफ कर दीजिए, मैं नहीं डरती। དེ་མོ་འགྲོ་ག་དེ་མོ་འགྲོ་ནུ། དེ་མོ་འགྲོ་ས་རེད། ནུ། འགྲོ། ཨ། རིན་པོ་ཆེ་རེད། རིན་པོ་ཆེ་མ། ཆུ་རྒྱས་རེད། བྲག་འོ་ར་པ་པ་ཅན་ཞིག་རེད། འགྲོ། སི་མི་སྦྱར་རྒྱུ་རུ་གཏོང་དགོས། ཨོ། གང་ལ་ད་ག་གཏོར་མ་ནི། ཡོ་གང་གཏོང་། གང་བྱ་ཞིག་གཏོང་། གང་བྱ་གཏོང་འདི་གཏོང་། གང་བྱ་གཏོང་འདི་འདི། ཚ་བོ་བློན་པོ་བྱས་ཏེ། སྐྱེས་པ་པོ་དེ་ལ་ཆུ་འདུག་ཁོ་ཚོ་ང་ཚོ་རོགས་པ་དེ་ཚོ་གཏི་མུག་དང་ཡོད་ལ་ས། ང་ཆུ་ཆེར་འགྲོ་ཡོད་ར། སྐྱེས་པ་དེ་ཚོ་ཀུ་རོ་བློན་པོ་བྱས། བུ་དུང་དང་དེ་ཧ་པེན་དང་ཨན་ད་པེན་དང་ལས་མེད་ཚང་མ་བློན་པོ། ད་ག་འདི་འགྲོ་མོལ་འགྲོ་ཡ་ཡོད་ཚོ་དོན་དུ། འདི་ས་ནས་མོལ་འགྲོ་ཡོད་ལ་ཀུ་རོ་བློན་པོ་བྱས་ས་ད། སྐྱེས་པ་པོ་དེ་ཀུ་རོ་བློན་པོ་བྱས་ཏེ། ཀམ་པུ་རོ། མོལ་འགྲོ་ལས་ད་ཀུ་རོ་བློན་པོ་འགྲོ་ཡོད། ཨ་དེ་བྱ་གཏོང་ས། ད་ཅིག་རེད། ལེ་བའི་སྐད་པ་ཙམ་དུ་བ་ཀ་ཆ་དང་ཀུ་རོ་ལེ་པ་ཆ། ཚང་མ་ལེ་པ་ཆ་ཀ་ཆ། ཨེ་འདི་ལས་ཚང་མ་ལེ་པ་ཆ་ད། ད་ལེ་ལེ་ཅེ་ཆ་ཅེ་གཏོང་། ལ་ཤ་ཚང་མ་སུ་ཡིན། རང་དྲན། རང་དྲན་ད་མང་པོ་མི་ཤེས་ཡང་ཚུར་དྲན་ན། ནོ། རང་དྲན་འགྲོ་གི་ལ་ཟེར་ཏེ། འགྲོ་ར་རང་དྲན། ཁོ་ལས་འགྲོ་ར། ཁོ་ལས་སྐྱེ་མེད་སེ་འོ་ད་སྐྱོ་ལ། སྐྱེ་མེད་ལས། འདྲ་མ་འདྲ་རེད་ཁོ་སྐྱེ་མོ་དེ། ཨ་ཡ། ཤོ་ཤོ། ད་ཚོད་གསུམ་པ་ཏག་ཏག་ཐོན་ཡོད་ན་ཚོ། ཨ་ས་རྒྱུ་ལོན། ཡ་ད་འགྲོ་ར་བསྟན་འཛིན། ད་ང་རང་ཚོ་སིས་ལོ་ཡ་རོ་སིས་ལོ། Back to Switzerland. Back to Swiss, mini Swiss ལ་རོ། འོ་དེ་ད། Departure time. Departure time ལ་ས་སོང་། ད་ཐོན་འགྲོ་ཡིན་ཡང་ཚོ་ཆུ་ཚོད་3་པ་ལ་དེ་ནས་ཐོན། ཆུ་ཚོད་5་དང་59་རེད། 5་དང་55་ལ་ཚོ་གནམ་གྲུ་རེད། Dehradun to ཨ་ནི་Bangalore དུ་direct རོ། མཚན་ཆུ་ཚོད་9་པ་ལ་ཕར་སྦེང་ལོར་སླེབས་འདུག་ཨ་འདུག་སེ་ནང་ལ་ཕལ་ཆེར་ཆུ་ཚོད་12་ཕྱེད་ཀ་དང་པོ་ནང་སླེབས་འགྲོ་རོ། འདི་སླེབས་རེད་དེ་རིང་འོ་ད། ཡ་ཡ་ཨ་འདུག་སེ། ཆོས་འཕེལ་ལགས་ང་རང་ཚོ་ཊིམ་གྱི་ཐོག་ནས། ཡ་ཨ་ནི་ཆོས་འཕེལ་ད་ང་ཚོ་ཏིས་མཇལ་ལེ་རོ། ཨ་ནི། དམིགས་བསལ་ང་རང་ཚོའི་ཆོས་འཕེལ། ང་རང་ཊིམ་ཁོ་རང་ཐོག་ནས་ཁྱོད་རང་ཤུགས་ཆ་ཞིག་ཨ་ནི། དེ་རྗེས་ལ་སླེབས་རེད་ཁོ་རང་རོ། ད་ལྟ་ང་ཚོ་སྔོན་ལ་ད་ཐོན་འགྲོ་རེད། ཁོ་རང་གཅིག་པུ་དེ་ལྷག་ཡར་བཞག་ཨ་བཞག་པ་བྱས་ང་རང་ཚོ་ཡིན་ན་མེད་ན། ཨ་ཐུག་གོ་ཨ་ནི་ང་ཚོ་ག་ལེ་ག་ལེ་ཐོན་ཡར་དང་། ཨ་ཅག་ལགས་ཚོ་ད་ལྟ་ཐུགས་རྗེ་ལེགས་འབུལ་ལས་ཁ་ཤས་ཞུས་རོ། ཐུགས་རྗེ་ལེགས་ཨ་ནི་ད་ལྟ། དང་པོ་དམིགས་བསལ་ད་ནི་ཚོགས་གཙོ་ད་ད་ལོ་ཨ་ཕ་གི་གྲ་སྒྲིག་དེ་ག་འདྲས་སོང་། ཨ་ཕ་གི་གྲ་སྒྲིག་ད་དཔེ་མ་སྲིད་ཡག་པོ། ཨ་ནི། མཐུན་འགྱུར་ད་འདི་འདྲའི་ང་ཚོ་རྗེས་སེམས་ཀྱི་འདི་རུ་རྩིས་བྱས་ན་ཨ་ཕ་འདི་ལ་བེད་ཁོ་རང་ང་ཚོ་གི་ཡག་ག་འདུག་ཡིན་ལ་ཞུ་ཡ་ཡིན། ཨ་ཕ་གི་མེམ་བར་དང་ཚང་མ་ལ་ང་ཚོ་ཐུགས་རྗེ་ཆེ་ལ་ ཐུགས་རྗེ་ཆེ་རོ། རོ་ཨ་ནི་ཡ་ཨ་ནི་བསོད་ནམས། བསོད་ནམས་ཅིག་ཨ་ནི་ཨ་ཕ་གི་ད་ལན་གྲ་སྒྲིག་ཡག་པོ་འདུག་ཨ་འདི། གྲ་སྒྲིག་དཔེ་ཡག་པོ་འདུག་ཨ་ནི། ཨ་ནི་སི་པོར་ཊི་ཀ་ལབ་དང་ཨ་ནི་སཔོར་ཊར་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། རོ། དཔེ་ཡག་པོ་རྒྱབ་སྐྱོར་གནང་སོང་། ཡ་ཨ་ནི་ཅེ་ཅི་ལ། ཨོ་ཨོར་ག་ནའི་ཛར་ཚང་མ་ལ་ཐུགས་རྗེ་ཆེ་གནང་། དཔེ་སྐྱིད་པོ་བྱུང་། དཔེ་འདྲ་ཅིག་ཡག་པོ་བྱུང་རོ། ད་ལྟ་གེམ་འདི། རོ། མ་འོངས་པ་དེ་འདྲ་དང་རེ་ཡོད་པ་སྨོན་ལམ་ཡོད། ཨ་ནི་ད་ག་རང་ཐེང་ཀིའུ། ཨ་ནི་སྐྱིད་པོ་བྱུང་ཚང་མ་ལ་ནི་ད་ང་ཚོ་ད་ལྟ་ཐུགས་རྗེ་ལ་དགོས་ཡ་ཁ་ཤས་ཞུས་རོ། ང་ཚོ་ད་ལྟ་རྩེད་མོ་རྩེ་ཡ་སྐབས་སུ་ང་ཚོ་ལ་ནི་ད་ལྟ་ཞལ་འདེབས་ཁག་ཁ་ཤས་ཤིག་རག་སོང་། འདི་ཨ་ནི་བ་བུ་ལ་གཅིག་ཁ་སང་གཅིག་དངུལ་སྤྲད་དོ། ཨི་ཝི་ལེཇ་གི་བུ་ཆུང་མ་ཡོད་རེད། རྣམ་རྒྱལ་གྱི་སྤུན་ཀྱག་ར། འོན་ཏེ་ཁོ་སྒོར་མོ་2000་ཙམ་གནང་སོང་ང་དང་། ཐུགས་རྗེ་ར། ཐུགས་རྗེ་གནང་ལ། ཨ་ནི་ད་ལྟ་འདི་ཧོང་སུ་གི་ཚེ་ནུ་ར། ཚེ་ནུ། ཚེ་ནུ་ར། ར། ཨ་ནི་ཁོ་རང་གི་སྒོར་མོ་2000་ཞིག་སྤྲད་གནང་སོང་། ར། ཡ་ཡ་ཐུགས་རྗེ་ཆེ། ཡ་ཡ། བསྟན་འཛིན་ཀུན་དགའ་ཡིས་ད་ལྟ་བདེ་སྐྱོང་ར། བདེ་སྐྱོང་གི་ཁ་ལག་ཞིག་བཏང་སོང་། ཊིམ་ཚང་མ་ཚབ་ཞུ། ཊིམ་ཚང་མ་ཚབ་ཞུ་ར། ཨ་ནི་ང་ཚོ་ཀོ་ལེ་གྷལ་གྱི་ཕེན་དང་ང་རང་ཚོ་ང་ཚོ་གི་དངོས་གནས་རྩེད་མོ་རྩེ་མཁན་ཚང་མ་ཡོད་ར། དཀའ་ལས་ཤི་མ་ཤི་རྒྱག་སོང་ར། ཡར་ལས་ཐོབ་ན་དཔེ་ཆེ་བས་ང་ཚོ་ཡོད་ར། ད་ཡིན་ན་སེ་མི་ཕའི་ནལ་དང་གཅིག་པོ་བརྗོད་ན་ང་ཚོ་ད་ཁྱོད་ཚོ་ཏིས་ཅིག་སེ་མི་ཕའི་ནལ་ཨབ་སེ་ཊི་རེད་དེ་རུ་བ་དེ་ང་ཚོ་ནེག་སི་ཡིན་ན་རེད། ཡ་ཡ། ང་རང་ཚོ་རྩེད་མོ་རྩེ་བའི་སྐབས་སུ་ད་ལྟ་ཨ་ནི་ཀེ་ཝི་ལེ་ཇི་གི་ད་ངའི་བུ་མོ་མིང་ད་ཧ་གོ་མ་སོང་ར། གོང་དུ་ལ་ནི་ཀེ་ཝི་ལེ་ཇི་བ་ཡི་གི་སྤུན་ཀྱག་བུ་མོ། ཨ་ནི་ང་ཚོ་རྩེད་མོ་རྩེ་བའི་སྐབས་སུ་རེཌ་བུལ་དང་ཇུས་དེ་འདྲ་མང་པོ་ཞིག་སྐྱེལ་སོང་། ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཆ་ལ་ཀལ་མེ་ཊོན་གི་དོན་གྲུབ་ཁོ་རང་གིས་ང་ཚོ་ལ་གྷི་རེ་ཇུ་ཨེཊ་དང་ཨ་ནི་ཇུས་དང་ཆུ་འདི་སྐྱེལ་སོང་། ཐུགས་རྗེ་ཆེ། ཨ་ནི་ཆ་ལ་མན་ཌུ་ཝ་ལ་གི་བུ་ཆུང་ད་ངའི་གྲོགས་པོ་ཡོད་ན་མེད་ན་སློབ་གྲྭ་གཅིག་པ་རེད། ཁོ་རང་མ་སུ་རི་ནས་ཕྱིན་རོ། ཁོ་རང་གིས་སི་ཊར་ཊིང་བྱས་ནས་ང་ལཱསི་བར་དུ་སྦག་སྦག་ངའི་རྩ་ལ་བཞག་སོང་རོ། ཐུགས་རྗེ་ཆེ་ལབ་ཡིན་རོ། ཁོ་རང་དང་ཁོ་རང་སྐྱེ་དམན་བྱས་ཨ་མ། ཨ་མ་ཁ་སང་ང་ཐུག་ག་སླེབས་སོང་། ཐུགས་རྗེ་ཆེ་གནང་ལབ་ཡིན་རོ་ཚང་མ་ལ། ཨ་ནི་འདི་གྲྭ་པ་ལ་དེ་ང་རང་ཨ་ནི་ཡོད་ན་མེད་ན་རོ། ཀུ་ལར་དང་ཚང་མ་ག་ས་ཅི་ནས་ཐབས། ཁོ་རང་ཨ་ཕ་གི་གཉེར་པ་སོང་ནས་ཁོ་རང་རེད། རོ། ཁ་ལག་ཚང་མ་ཧ་གོ། ཁ་ལག་ཧང་སང་ཡག་པོ་ད་ལེ། དེ་བྱས་ན་ལེ། དཔེ་ཡག་པོ། དེ་ད་ནང་ལ་ཟ་གི་ཡིན་ན་གང་ཞིག་ཡིན་དཔེ་ཡག་པོ་གནང་སོང་། ཨ་ནི་ང་ཚོ་ཀོ་ལེ་གྷལ་ལ་ད་དཔེ་ཡག་པོ་ཞིག་མོ་ཊ་ཡར་མར་ལེན་ད་ཀུ་ལར་ཡར་ཡར་འགྲོ་བ་སང་ཅིག་དཔེ་ཡག་པོ་ཕན་ཐོགས་སོང་། ཐུགས་རྗེ་ཆེ་གནང་གྲོགས་པོ་ལགས། ཀོ་ལེ་གྷལ་མི་མང་ཚང་མ་ཡོང་ནས་ཐུགས་རྗེ་གནང་། ལགས་སོ། ཐེང་ཀིའུ་ཐེང་ཀིའུ། མང་པོ་ད་ཐུག་ཡོང་། གྲོགས་པོ་ལགས། མེ་ཇིག་ཨ་འདི། खिलाड़ी लोग हैं। नहीं, नहीं, कर्नाटका। कर्नाटका से आया। बेंगलुरु, हाँ, अभी जाना है बेंगलुरु हम लोग। Come on. Come on. འདི་ནང་ལ་མི་བཞི་འགྲོ་ཡ་རེད་བ། མི་བཞི་དེ་འདི་གི་ནང་ཡང་ཅ་ལག་ཨིན་འདྲི་འགྲོ་དེ། ལ་ཅར་ཆར་ལུ་ཞུ། ཡ། ཡ། ཐུགས་རྗེ་ལེགས་གཅིག་ད་ལྟ་འདི་ཨ་ནི། ད་ལྟ་ང་རང་ཚོ་ཀོ་ལི་གྷལ་ཨའི་ཝི་ལེ་ཇི་ནམ་མཁའ་ཨ་ནི་ཐུགས་རྗེ་ལེགས། ཁོ་རང་གིས་ང་ཚོ་ཊིམ་ཚང་མ་ཁ་ལག་བཏང་བྱས་ཨ་ནི་སྦག་སྦག་ཡ་ད་ཨ་ནི་ཆ་ལ་ཕི་རིཇ་སྒོ་མདུན་ཆེ་ལགས་སོ་ཕི་རིཇ་ཡ་སོ་ཨ་ནི་ང་ཚོ་དཔེ་ཕན་ཡག་པོ་ཐོགས་སོང་། ཨ་ནི་དེ་སྒོ་མདུན་གནམ་གཤིས་ཨེ་འདི་ཚ་པོ་དང་ཨ་འདི་སྐབས་སུ་ཕི་རིཇ་དེ་གལ་ཆེན་པོ་འགྲོ་འདུག་ཨ་ནི་རྩེད་མོ་རྩེ་ཡིན་རོ། ཨ་ནི་ཕི་རིཇ་པི་ཡ་སོང་ཐུགས་རྗེ་ལེགས་ཡིན་ནམ་མཁའ། འོ་དེ་ཡིན། ཨ་ནི་ཐུགས་རྗེ་ལེགས་ཡིན། ཨོར་ག་ནའི་ཛར་ད་ལྟ་ཨ་ཕ་གི་ཨོར་ག་ནའི་ཛར་ཚང་མ་ལ་ཨ་ནི་དཔེ་སྐྱིད་པོ་བྱུང་། ད་ལན་ཨ་ནི་དེ་ལ་ ཞག་མ་ག་ཚོད་དེ་ད་18་19་ཞིག་བསྡད་ཡིན་ཟེར་ཕན་ཆད་རོ། ཨ་ནི་འདི་སྐབས་སུ་གྲོགས་པོ་གསར་པ་ཆགས་སོང་། ཨ་ནི་གྲོགས་པོ་རྙིང་པ་ཡང་ཐུག་སོང་། ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་ཧང་སང་སྐྱིད་པོ་བྱུང་རོ། ཨ་ནི་ཁ་ལག་དང་བསྡད་ས་དང་ག་ས་གཅིག་ནས་ཨ་ནི་གྲ་སྒྲིག་གྲ་སྒྲིག་ཨེ་འདྲ་ཧང་སང་ཡག་པོ་འདུག་ཨ་ནི་ཚང་མར་ཐུགས་རྗེ་གནང་ལབ་ཡ་ཡིན་རོ། ཨ་ནི་རྗེས་མ་སྒང་ཏོག་ལ་མཇལ་ཡོང་ལབ་ཡ་ཡིན་རོ། ལགས་སོ། ཡ་ཨ་ནི་དེ། ད་རྗེས་མ་ཡིན་གྱི་སྒང་ཏོག་ལ། རྗེས་མ་སྒང་ཏོག་ཐུག་ལ། ཡ་རོང་ཌོན་རོང་ཌོན་ལ་ཚོ་ཞིག་བཏང་རོགས། ཁོ་རང་ཀལ་མེན་ཊོན་གྱི། རེང་ཌོན། ཅན་བཙོང་ས་དང་ཡ། ཅན་བཙོང་ས། ཨ་ཡ། ཡ་ཡ་ཨ་ནི་ཐོན་འགྲོ་འགྲོ། ད་ཆོས་ཚོགས་ག་དུས་དུ་མ་དེ་བཞིན་ལྡི་ལི་ག་དུས་སང་ཉིན་ཐོན་རོ། ཡ་ཡ། ཡ་ཡ། ག་རི་གཅིག་སླེབས་སོང་དེ། ཀི་ཡ་ཞིག་འདུག་ཨ་ཡ་ཡ། चल चल। हाँ। ཡ་ཐུགས་རྗེ་གནང་། ཡ་ཅི་ཡ་ཅི། ཨོ་ཀེ། ཁྱོད་ཚོ་བསྡད། ག་རི་ཆུང་བ་དེ་ལ་1600 འདི་1700རེད། टोल पूरा ཁོ་ཚོ་སྤྲད། ཡ་ཡ། टोल पूरा तेरा मोटर 1700में टोल इंक्लूड है ना? हैं? 1700 में टोल इंक्लूड है ना? टोल अलग से है। भाई। ओए, ये वाले। ए, भाई। भाई। རོ་རོ་མང་པོ་ལ། ཡ་ཡ་རྒན་ལགས་ཅིག་ཡོང་། རྒན་ལགས་ཅིག་ཡོང་། ཡ་གཞན་པའི་ལྕགས་པོ་ད། ཡ་ཡ། ད་རོ་ནོ་མང་པོ་རོ་ནོ་མིག་ཆུ་བཏང་དགོས། རོ་ནོ་མིག་ཆུ་མ་བཏང་ཀུན་ལ། རོ་ནོ་མིག་ཆུ་མ་བཏང་ལས་མིག་ཆུ་བཏང་དགོས། རོང་ནས་ནི་བྱས། ཡ་བའི་རོང་ནས་བའི། ཨ་མ་ཏིས་བི་ཌིའོ་ཅན་ཅང་། ཨ་ཡོ། ཨར་གི་ཁང་རོམ་འདི་འདྲ། ཡར་དོ། ཡ་ཡ་ཐུགས་རྗེ་ཆེ། ཨ་སྐྱིད་པོ་བྱུང་། हाँ ठीक। छुट्टी खत्म। ཨ་ཏིང་ཚེ། ཨོ་མ། ལ་ད་ཨ་ཕ་ཚོ། བ་བུ། ཨ་ཕ་ལ་མེ་སེ་ཇི། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ཕ་གི་ཨོར་ག་ནའི་ཛར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རོ། ཨ་ནི། ཨ་ནི། སྐྱིད་པོ་ཞེ་དྲག་བྱུང་། གཞུག་མ་ལོ། གཞུག་མ་ལོ་རྗེས་རང་ཅག་མཇལ་བའི་རེ་བ་ཆེན་པོ་ཡོད་ཚང་མ། རོ། རྗེས་མ་ལོ་སྒང་ཏོག་ལ་མཇལ་ཡོང་ཟེར་ཚང་མ། རོ། ཨ་ནི་སྐྱིད་པོ་དཔེ་བྱུང་། ཨོར་ག་ནའི་ཛར་གྲ་སྒྲིག་ཧང་སང་ཡག་པོ་བྱས་ཤག་རོ། ཨ་ནི་ད་ལྟ་ཁ་ལག་ཟ་ས་དང་ཨ་ནི་ཁ་ལག་དང་བསྡད་ས་དང་ཨ་ནི་བཙུན་མོ་ད་ག་ས་གཅིག་ནས་ཚང་མ་གྲ་སྒྲིག་ཧང་སང་ཡག་པོ་འདུག་ཚང་མ་ཐུགས་རྗེ་གནང་ལབ་ཡོད་རོ། ཨོར་ག་ནའི་ཛར་ཚང་མ་ལ་མ་རེད་ཏིང་འཛིན། ཡ་ཡ་ཨ་ནི་འདི་འདི་འདི་གཅིག་ལ་ད། Thank you, thank you. ཨ་ཕ་ཊིམ་ཨ་ཕ་ཊིམ་ཚང་མ་ལ་thank you། ཨ་ནི་གྲ་སྒྲིག་དཔེ་ཡག་པོ་འདུག་ཨ་ནི་དགའ་བོ་བྱུང་འདུག་གོ་སྐབས་བཟང་པོ་དེ་ད་སྔོན་མ་ཡིན་ན་གོ་སྐབས་ཅིག་ལེན་འོང་བསམ་འདུག་དེ་དུས་བར་ད་ད་ལྟ་ཕྱི་ནས་གོ་སྐབས་རག་སོང་། བཙུན་མོ་བཙལ་གི་ལོ་ཞིབ་འཇུག་གང་ལ་ད་སྔོན་མ་ཡིན་ན་ཇི་སིམ་བཙལ་གི་ང་སྡུག་པོ་ཞུ་ཡིན་ནའི་ད་ང་དམག་ཁང་དེ་འདུག་བཙལ་ཤེས་རག་མ་སོང་། ད་ད་ཨ་ཕ་ཊིམ་བཟོས་ནས་ད་ང་གོ་སྐབས་ཕྱི་ནས་ཅིག་རག་ས་བཙལ་གི་གོ་སྐབས། ཡ་ཡ་ད་ཡིན་ད་མུ་མཐུད་ནས་ང་ཚོ་སྒང་ཏོག་རྗེས་མ་སྒང་ཏོག་བསྐྱར་དང་གྲ་སྒྲིག་བྱས་ར་བ་ལ་ནོ་ད་ར་ཨ། Next year full try བྱེད་འདི་ཡིན་ད། རྗེས་མ་སྒང་ཏོག་ཁྱོད་ཚོ་སོང་བ་ཅན་སི་མེད་ལ་སྟ་ལ་ཨ་ཕ་ཕོམ། ཡ་ཡ་བཙུན་མོ་ཚེ་ཡིན་ཨ་ནི་ཚང་མ་ཐུགས་རྗེ་ཆེ་ལ་ཡིན། ཡ་གནམ་ཐང་སླེབས་སོང་། ཀོ་ལི་གལ་ཊིམ། ད་ད་གིན་འདི་ལས་རིམ་བཞིན་ཞལ་འཛོམས་ཀོ་ལི་གལ་ཨ་ཡུ་ལས་རྟེན་འབྱུང་གི་ཨ་ནི་དགོང་དག་ཌི་ནར་གྱི་ཁ་ལག་པི་ཤ་ཡི་སྒོར་མོ་8000ཞིག་བཏང་ཤག་རོ། ང་ལ་ར་ཅོ་རག་སོང་། ཨ་འདི་ང་ཚོ་ད་ཤི་ཤ་ལས་ལྷོད་བཞིན་ཟ་ཡི་རོ། ཊིམ་ཚང་མ་འཛོམས་བྱས། འོ་འདུག་སེ་ཨ་ནི། ད་ལྟ་ཏིས་ཀ་ལ་ས་ཤ་སྐད་འདི་བོད་པ་འགྲོ་ཤུ་ཁྲིད་ཤིག་གེ་ད་ད། གནམ་ཐང་གི་བི་ཅག་པུ་རུ་བོད་པ་ཁྲིད་ད་བུ། ཨོཾ་མ་ཎི་པདྨེ་ལ་ཚང་མ་ཁྲིད་ཤུ་ད་ད་ཅག་འདུག་ཡ་ད་ཐོན་འགྲོ། ད་འདི་ངེད། ཁ་ལག་ཟ། ཡིན་གཅིག་སྐོར་སྡོད་ས་དེ་བཞག་གནམ་གྲུ་དེ་ལེ་ཊི་བཞག་སྐར་མ་15ལེ་ཊི་བཞག་ ཡ་ཚང་མ་སླེབས་སོང་། སླེབས་ད་རེད་ར་མེ་ཇིག། Oh, back to Kollegal. ལས་ས་ས། ད་དགོང་དག་ལེ་ལེ་ཕྱིན་ཚེ་ཚེ་12་ཆ་དང་པོ་ནང་སླེབས་འགྲོ། 19. Biscuit. Biscuit. Hungry, hungry. निर्देश पत्र में इनका स्थान और उपयोग के निर्देश हैं। Your well-being is our top priority and we request you to pay close attention to this.